བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། ཟེར་ཡ། ཡོད་ཡག་པོ་འདྲ་ཚང་མ་ཐུགས་རྗེ་གནང་། ངེད་དེ་འདྲ་ཡོད། ད་ཚང་མ་སྤུ་གུ་ཆགས་ས་རེད་ལེ། ད་དེ་རིང་ང་ཚོ་ཨེག་ཊི་བི་ཊི་དེ་ཨེག་ཊི་བི་ཊི་འདིར་ད་ལོ་བཙུན་མོ་ཚོའི་ཨེག་ཊི་བི་ཊི། དེ་རིང་ང་ཚོ་འདི་ལབ་པའི་དེ། སྐྱིད་པ་ཡག་ཤོས་ཤིག་ཨ་ཅག་ནས་ཡོད་ད་སློབ་སྦྱོང་ལབ་དེ་ད་འོ་ལི་ཙི་ཙི་འོར་དུ་མི་ཞེས་འཁྲབ་དེ་མི་བུ་ར། དེ་ཡོད་མཛེས་མ་རེད་མོ་སྙིང་རྗེ་སྙིང་རྗེ་མོ་རེད་མོ། དེ་ང་ཚོ་གི་མཛེས་ཤོས་མོ་རེད། ཧྥི་ལི་པིན་གི་མཛེས་ཤོས་མོ་རེད། In my country, bring your please look all the དེ་མོ་ག་རེ་གྱོན་ཤི་ལ་ལ་དེ་ཀོབ་ར་ཇུ་ཏོ་གྱོན་ནི་ཤི་མོ། སྐྱིད་པ་ག་རེ་གྱོན་ན་ཅིག་གྱོན་ཤི། ཞེ་དྲག་དང་སྐུ་ཞེ་དྲག་དང་གཉིས་ཀ་ཞེ་དྲག་དེ་ལོ། ང་ཚོ་ཁ་ལག་བྷི་རེག་རེད་ད། དེ་ད་ད་ཁོ་རང་ཧན་ཅིག་ད་ཡང་། ཅ་ཅ་སལ་ས་ཡིན་ཟེར་རེད་སྐྱིད་པ་སལ་ས། དེ་མེན་ད་ཁོ་རང་གཉིས་རེད། ང་རང་ཚོ་ཟེར་ན་ན་ཁོ་རང་གཉིས་མེན་ན་མེད་ད་བེད་ད། ཨ་པ་སང་ཟེར། No cha cha music, you know cha cha? Yes, yes. ང་ཚོ་འདི་ན་ཡོད་ཀྱི་རེད། ཧྥ་རན་ཆི་ཚང་མ་ཧྥ་རན་ཆི་ཡག་པོ་རྐྱང་འདུག་ཧ་པ་སང་། མེ་ཌམ་ཡ་ཡོད་ད། ང་ཚོ་པུ་ར་ཧྥ་རན་ཆི་ཤེས་མཁན་རྐྱང་རེད་ལེ། འདི་ཇོབ་ཌེ་ཊིང་རེད་ལེ་ཚང་མ་ཡོད་ད། ཨ་ནི་ད་ང་རང་ངོས་ནས་ད་ཡག་པོ་སྤྲད་ར། མོ་རང་ངོས་ནས་ཡག་པོ་སྤྲད་ཀྱི་ཡིན་ས། ད་འདི་པུ་ར་ཇོབ་སུ་ད་ལས་ཀ་རག་ན་ད་དཔེ་ཡག་པོ་ད་ལོ། ལས་ཀ་མ་རག་ན་ད་ང་མི་ལོག་ལན་རྒྱག་ག་ལ། ད་ང་ཚོ་ཡང་ཇོབ་ཌེ་ཊིང་ཚར་ད་ལོ། ཇོབ་ད་རག་ཡིན་མིན་ཧ་གོ་མ་སོང་ན་ཧ་གོ་མ། སྐྱིད་པ། སྐྱིད་པ་ཇོབ་རག་རེད་ཁ་རང་། ང་ལ་ཌའི་རེག་ཊར་བྱེད་རོགས་བྱེད་ད་ལ་ས། མོ་ཌའི་རེག་ཊར་བྱེད་རོགས་བྱེད་ད་ཤི་ལབ་ཏྲ་བྱེད་པྲིན་སི་པལ། ངོ་ནས་སྐད་སྦྱང་ལ་ས། ངས་དང་པོ་ལྟ་ར་སང་ཆེ་ཁྲུ་ཡིན་པ་ལ་ས་ང་ལ་སེམས་པ། ཨ་ལས་དེ་ཁྱོད་སེམས་པ་སྐྱོ་ཡོད་མ་དེ་ལུང་པ་ཀོ་མན་རེད་སང་ཆེ་ཁྲུ་ཡ་དེ་ད། མོ་རང་ལ་ཀེན་ཊིན་ལ་ལས་ཀ་བྱས་པས་ལ། སུ་ལ། སྐྱིད་པ་ལ། སྐྱིད་པ་ལ་ཀེན་ཊིན་ལས་ཀ་བྱས་ཡོད་མེད་ས། ཀེན་ཊིན་གྱི་ཡང་དེ་བྱས་མེ་ནེ་ཇར་བྱེད་རོགས་བྱེད་ད་ལ་ས། སྐྱིད་པ་བྱས་མེད་ནི་ཀེན་ཊིན་མེ་ནེ་ཇར། དེ་རིང་མོ་ཁ་ལག་ཞིམ་མདོག་ཁྱོད་ཡོད་ས་དུ་མི་ལ་འཛོམས་ལ། མ་ཟ། ལྟོས་དང་། ཁ་ལག་ཞིམ་མདོག་ཁྱོད་ཡོད་ས། དེ་རིང་མོ་རང་ལག་པས་བཟོས་ཡོད་ས། ད་ང་ཚོ་ཨིན་ཇི་ཚར་ར་ད་དེ་རིང་། འབྲས་དཱལ་རེད། Nothing else, nothing else. འབྲས་དཱལ་ཀ་རེ་ལ། ཨ་ཝའོ་ཞིམ་མདོག་ག་ཅིན་ད། ཁྱོད་རང་ཡག་པོ་གཏོང་ཡིན་ན་འདི་ཉིན་མོ་རྒྱམ་གཅིག་ཡོད་རེད་པས། ཞུ་ནི་ཚོར། ཉིན་མོ་རྒྱམ་ན་འདི་ང་ཚོ་ཨིན་ཊར་བིའུ་ཅིག་ཡོད་རེད་ད། དང་ད་རང་ད་རང་། མོ་ཚར་མོ་གཅིག་པོ་སྐྱིབས་ཤར་བ་གཅིག་མ་ཡིན་དེ་རིང་། ང་ཚོ་མི་གཉིས་གཉིས་དུ་ཤོད་རྒྱུ་ཉོན་པ། ད་ཤོད་སྐྱིད་པ་ཤོད་ཁྱོད་པ་ཤོད་ཞེ་དྲག་ཤོད། དེ་ལངས་ཞེ་དྲག་ཡིན་ད་དེ་ང་ལངས་ཤེས་ཡ་མེད་ད། ཁྱོད་ཚོ་སུ་ན་དེ་ན་ཐིག་ཡོད་ད་ལོ། ལ་པ་ཁྲོད་ནང་ལོ་འགྲོ་བར་ད་སྐྱིད་པ་ཤོད་ད་སྐྱིད་པ། ཡུང་ད་ཡུང་ད་ལ་ལོ། ཡག་པོ་བྱེད་ད་ཨ་ཙི། ཤི་ཤི། མེ་ཏོག་པ་རྒྱག་ཟེར་ཤི། སྐྱིད་པ་ཡེ་ཤི་སྨྱོན་པ་ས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 ྨྱོན་པ་ཆ་ས་ཟེར། ཞེ་སྡང་ཤོད་པ་ས་ཤོད། ཕ་ཤོ་ཕ་ཤོ། སྐྱིད་པ་ཤི་ད་ཤི་ད་ལམ་ས་ཡིན། ཨེ་པལ་བཙོང་ཡོད་འདུག་འགྲོ་ཤི་ཨེ་པལ་བཙོང་ཡོད་འདུག་མོ་ཡང་ཊེ་ལེན་ཊེ་ཌི་ཡོད་འདུག་ཅེས་ཞུས་མ་བཅོས་སྐྱིད་པ་ལས་ཡོད་འདུག་ང་ཚོ་སློབ་གྲྭ་ལ་སོང་བ་རེད། ཆེ་གཏོང་བ་གཏོང་བ་ཞིག་ལ་དང་པོ་ཞིག་དེ་སློབ་གྲྭ་ལ་སྟེ་ས་ནས་ཕུ་གུ་འགྲོ་ཞིག་རེད། ཚང་མ་ད་ནང་གི་ཁྱེད་འབྱོར་ད་ཚར་ཚར་ཟླ་བ་གསུམ་ཟླ་བ་གསུམ་དང་ཉི་མ་ཁ་ཤས་ཤིག་རྫོགས་ཤིག་དེ་ཉི་མ་འདི་ལ་སྟེ་ས་ཆ་དེ་ལ་སྟེ་ས་དེ་ཤོང་ས་ནས་ཟེར་ནས། སྐྱིད་པ། ང་ཚོ་སློབ་གྲྭ་ཚར་གྱི་ར། འདི་ཚར་གྱི་ར། ད་ཡ་འཛིན་གྲྭ་ཕུ་གུ་ཁྱོད་དྲན་ས་རེད་ཁ་ཤས་ས་ཚོ། འཛིན་གྲྭ། འཛིན་གྲྭ། Matrimony.com ལ་ལིང་ཏེ་བི་ཅིག་གི་འགྲོ་ཤི། ཀྲམ་ཀྲམ་ལ་ལྟོས་ཡོད་ར། ཁྱོད་རང་མོ་ར་སྐྱེ་མེད་ཐོ། འཇམ་སྲིད་ད། ཇི་གོ་ཁོ་སྲིད་ད། ཉིན་དུ་ཡོད་རེད། འོ་ད་སྲིད་ད། ད་མོ་ཁ་པི་ལག་པ་ན་ཤུ། ཅིག་གཟུགས་པོ་ཅིག་ས་དེ་ཤུ་ད། ཤུ་ད། ཨ་ལེ་རྗེས་ལ་འདི་ཤེས་ས་རེད། ཁྱེད་རང་གཉིས་སློབ་གྲྭ་ཚར་ན་ད་དྲན་ས་རེད་ཡ་རྗེས་ལ། དྲན་ས་རེད། སུ་མང་ཤོས་དྲན་ས་རེད། སུ་མང་ཤོས་དྲན་ས་རེད། མང་ཤོས། སུ་མང་ཤོས་དྲན་ས་རེད། སྐྱིད་པ། ཨ་མ་ལགས་ལ་རྒྱབ་ལ། ཉི་མ་རེད། སྐྱིད་པ་ལགས། སྐྱིད་པ་ལགས་ནི་ཁྱེད་རང་འདི་ཕོར་མེ་ཤན་ཚར་ནས་ནི་བུ་གསོ་ཁང་ག་བ་ལས་ཀ་བྱེད་འགྲོ། བུ་གསོ་ཁང་པའི་བརླག་ས་མི་འདུག་ད་ཟླ་བ་གཅིག་དེར་ཧ་བ་སྐྱིད་ལ། ཧྥན་ཤུང་འཛིན་གྲྭ་པ་དང་། ཧྥན་ཤུང་ལ་ས་ལམ་ཞིག་གི། འདི་རེད། འདི་རེད་ལེ་བོད་རྒྱལ་ལོ། བོད་རྒྱལ་ལོ་འདི་ལོ། ཀྱེ་མ་བོད་རྒྱལ་ལོ་ག་ནས་རེད་ཟེར། ཁྱོད་ཧྥ་རན་སི་འདི་ལ་ཡོད་ར་ངས་མཉམ་དུ་བོད་རྒྱལ་ལོ་ལས། བོད་རྒྱལ་ལོ་ཡོད་རེད་ད་ག་དུས་ཡུ་ཊུབ་ནས་མི་ཚང་བོད་རྒྱལ་ལོ་ལས། ཞེ་པོ་ཅན་དུ་ལ་ས་ལོ། ཉི་མ་ད། ཨ་ནི་ཀའོ་ཧ་རེ་འོ་རུ། ཕ་ལ་ཤི་རྒྱབ་ལོ་དེ་ཉིན་མོ། དེ་རིང་འཚོ་བ་སྐྱིད་པོ་འདུག་ཨ་ནི། ག་ཕྱིན་དུས་ག་སྐྱིད་པོ་བྱུང་སོང་། མ་འོངས་པ་ཨ་ནི་ང་མ་འོངས་པ་རང་ས་དེ། མ་འོངས་པ་ལ། མ་འོངས་པ་ག་ཕྱིན་ཡིན་ན་མ་འོངས་པ་ལྟ་ཡ་ཡིན། ཞབས་པ་འདྲ་ཞབས་པ་འདྲ་ཞབས་ན་ཞབས་ན་ཞབས་ན། ཐུགས་ཤེས་ལ་སོ། ཏིང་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 ། མ་རེད་རྒྱབ་ལོ་རྒྱབ་ལོ་དེ་ག་ཤི་ཀའོ་ཡུལ། ལའིབ་རེད་ཨོ་ད་ག་ལ། སྐྱིད་པ་དེ་ཙུག་ཙུག་དེ་ལོ། ཨ་མ་ལའིབ་སུ་འགྲོ་སྨྱོན་པ་ཡིན། སྐྱིད་པ་ཡིན། སྐྱིད་པ་ལ། སྐྱིད་པ་ཀུ་ཞེ་ན་ཅིག་ཡིན་ཞེ་ན་ཅིག་ཡོ་མར་མོ་རྒྱལ་མ། ཕྱིན་ནས་ད་དུང་། ཡ་ཡིན་ད། དེ་ད་ཤོད་ཤོད་ཤོད། ཁོ་རང་ཡིན་འགྲོ་ཆེ། Once more. འདི་ང་ཚོ་གི་འདི་ཊེ་ནིང་སེན་ཊར་ཚར་གྱི་རེད་བ། དང་པོ་ང་རང་ལ་ཁྱེད་རང་ངོ་སྤྲོད་བྱེད་ན། དང་པོ་ང་རང་ལ་ཡང་དྲི་བ་བཏང་ཡིན། ཡིན་ད་ཡིན་ད་ཡིན་ད་ཡིན། ཁྱེད་རང་བོད་སྐད་གཙང་མ་སྐྱོན་རོགས་གནང་། ཁྱོད་ངུ། སུ་ཨོ་ཌར་བྱས་བེཇ། ཨ་རེ་བེཇ་ནི། ཚང་མ་ཟ་རེད། ཐེང་ཀིའུ་ལོ་ཤོད་ན། གྲྭ་ཤ་གྲྭ་ཤ། མིན་ཅེ། མོ་ཏེ་བེད་ལུང་པ་ལོ་རུ་སོ་མིན་ཅེ། ཐུག་མ་ལ་ང་ཚོ་མིན་ཅེ་ལ་སོ། ནེ་པལ་གོ་པེ་ཆི་མོ་ཅི་དང་ད། ད་ང་རང་ཚོ་ལུང་པ་གཅིག་པ་གཉིས། ཤི་རི་ཡ་ཀ་ནུ་ཤི་རི། མཉམ་ཆུང་ཞུ་ཡོད་རྒྱ། ང་ཚོ་མཐུན་གྱི་རེད་མཉམ་དུ་ཡག་པོ་པེ། You want order? ང་ཚོ་དེ་རིང་འདི་མོ་གི་ཡིན་ཅེ། སོ་ན་གི་ཤོ་ན་གི་དེ་ཊི་ཕྱིར་དང་ཡིན་ཅེ། ལ་པེ་ལ་ས། བ་གར་ཀིང་ལ་ཁྲིད་ས་ཨེ་འདྲ་ཉོས་ཡིན་ཅེ། མ་ལ། This is with I treat. Thank you ལོ་ཤོ་ན། འདི་ང་མཛེས་མ་མཛེས་མ་དེ་ཁྱེད་ལ། ད་ང་ཚོ་འདི་བྱེད་གོ། You order what veggie? You order veg? No, no. This one is. ད་རོགས་པ་བུ་དེ་དེ་རིང་དང་པོ། དང་པོ་ང་ཚོ་རོགས་པ་བུ་དེ་ཧྥི་ལི་པིན་ན་དེ་ཁ་ལག་བཏང་ས་ཡིན་ཅེ། ད་ང་ཚོ་དེ་རིང་བོད་པ་བུ་དེ་ཁ་ལག་བཏང་དགོས་སོང་ས། མོ་ལ་ཡིན་ཅེ། ད་ང་ཚོ་དེ་བུ་དེ་ད་ང་རོགས་པ་བུ་སླེབས་ས་ད་ང་ནི་མོ་བུ་དེ་ཅི་ལིང་ག་ལ། Oh my god, བི་ཌིའོ་ཁ་ཤས་འགྲོ་གོ་མར་ཉག་ཉག་ཅི། མོ་ལས་འདི་ཁྱོད་རང་མོ་སྙིང་རྗེ་ཤི་ར་ཤི་ཏེའུ་མར་ས་ཅེ་ཧོ་ཡོ་ན་འགྲོ། ངས་ད་ང་ར་ས་ད་མོ་ཤི་ཏེ། དེ་ང་ལ་རོ་འགྲོ་ར་ཤི། ང་ནི་མོ་ར་ལེམ་གོ་ར་ཤི་ཏེ། དེ་སྦྱིན་བདག་དེ་ང་ན་འགྲོ་དང་། མོ་ན་ཡི་འགྲོ་ཆོག་ཡ། ཁྱེད་ཚ་རུ་ཐོང་ཤི་མོ་ར། མོ་ཉམ་ཆུང་ཆུང་ཉམ་ཆུང་ཆུང་ཐོང་ཤི། ཉམ་ཆུང་ཆུང་ཕ་ཡི་ཡོད་དེ། འོ་དེ་ལས་ཉམ་ཆུང་ཆུང་ཕ་པ་ཡི་དང་མོ་ཉམ་ཆུང་ཆུང་ར་ཕ། ཅིབ་གེས་ཉང་ཕ་ནི་པ་འགྲོ་ཤི་ང་ཚོ་སེམས་ང་ཚོ་སེམས་ནི་སེམས་ར་འདི་སྙིང་རྗེ་དྲ། ཁར་ས་ཀི་ཨེ་ཕ་པ་ཡི་རེད་སྙིང་རྗེ། དང་དེ་ལས་ཡང་ཀེ་ཧྥེ་ལི་དང་དེ་ལས་ལས་མིན། ཨ་མ་རི་ལ་ཇི་སྐད། མོ་མ་རི་ལ་ཇི་སྐད་ཀྱི། ཤོ་ན། Yes, my love. Thank you for welcome here at the Civic Restaurant. Okay. Yeah. You're welcome. ད་འདི་ཁ་ལག་ང་དེ་འདྲ་རོགས་པ་ཁ་ཤས་སླེབས་མ་ས། རོགས་པ་ཁ་ཤས་སྒུག་འདུག་ཚང་མ་སླེབས་ས་ཁོང་ཚོ་པུ་ར། ང་ལ་འཛིན་གྲྭ་བུ་མོ་འདི་པུ་ར་ཉིན་རེ། ཚང་ཚོ་སྔོན་པ་དེ། ཞིམ་མདོག་ཏུ་སུབ། ཆེན་པ་སི་པི་ད་ཡོད་ཞིམ་མོ་དུ་རེད། ཁ་ཡོད་ཚོར་དུ་བས། ཨ་མ། མཆོད་མེ་ནི། ཨ་མ། ཁ་ཚིག་ཟིག་ཤི་སྨྱོན་པ་ཞིག་རྒྱུ་མ་ཞིག་ཕ་གི། ཨ་མ། ཚང་མ་ད་ཞལ་ལག་ཉོ་གནང་ལོ། ད་རོགས་པ་ཁོ་རོགས་པ། ག་ལ། ཡོད་ཚིག་ཨ་ལུ་པུ་རི། ཨ་ལུ་པུ་རི་ཞིམ་མདོག་ཨ་ཐང་ཚང་མ་ཡག་པོ་ཁ་ལག་པོ་ཞིག་ཟ་ལོ། སྐྱིད་པོ་བྱུང་ད། ཞལ་ལག་ཉོ་གནང་ལོ་ཚང་མ། འདི། ཚ་ར་པི་རི་པི་རི་ལི། ད་ང་ཚོ་ཟ་ཟེར་ཁ་ལག་ཟ་ཟེར་ད་མོ་ཞེ་དྲག་བ་མཇུག་མོ་དུས་དེར་དེ། མགོ་མོ་བཙུགས་ས་མཇུག་མོ་དེར། ད་ངས་ཅིག་ག་བུ་ཐིག་ཡོད་མྱངས། ཝེ་ཁ་ལག་ཟ་ཟེར་ཕུ་ཤོར་ཙུག་ཁོས། རི་དེ་ཤིན་ཏུ་ཤིན་ཏུ། དེ། སྙིང་རྗེ་རེད། ག་རེ་ཟེར་གི། ཏེ་ད་ཏེ་ད། ཏེ་ད་ཡ་ཡ། སྤྲིན་པས། ཞེ་ན། རེ་ག་མོ་ཚོ་ཁྲོད་དུ་བོད་གཞས་དང་པུ་ར་ཤི་ནི་དུ་མོ་ཡིན། དེ། ན་སྐྱོ་རེད་མོ་རང་། ཚོ་ཨང་ཅུ་ཚེ་རིང་གར་འདི། ང་རེ་འགྲོ་འགྲོ་ལོ་ཚར་གཅིག་མ་ལས་རེད་སྐྱིད་པ་དེ་རྒྱག་ཚེ་ལེའོ་དེ། ཨའོ་ཨའོ་ཅོ། ཁྱེད་ཀྱི་སྒོར་མོ་10་རེད་ད། ད་ཅི་པ་ཤ་ཁྱེད་ཀྱི་སྒོར་མོ་10་ནི་ཁྱིན་དེ། ཁྱེད་ཆ་ཤ་ཁྱེད་ཤིན། ང་ཚོ་སྒོར་མོ་ཆུང་ཆུང་རེད་ད། སྒོར་མོ་ཆུང་ཆུང་མཉམ་སྤྱོད་དང་། ཆ་ཤ་ཡོད་ཅིག་ད་ང་ཕ་ང་འདྲ་འགྲོ་ན་ཧ། ང་ར་ཕ་ང་འདྲ་འགྲོ་ན་ཧ་མ་སི་ད། ད་ཤོད་ཤོད་སྐྱིད་པ་ཤོད་ད། སྐྱིད་པ་ཅང་ཅང་ཅང་། སྐྱིད་པ་ཤོད་ད་སྐྱིད་པ་ཤོད་ད། ཨེན་ཅི་ཡག་པོ་འདུག་སི་ནི་འདི་ཚང་མ་རྒྱབ་ལོགས་ཡག་འདུག་ཨ་མ་ཡོད་སི་སྙིང་རྗེ་མོ་འདུག་ག་ལོས། ཕ་ཡི་སྙིང་རྗེ་ལྟ་ལོ། ཀུ་ཏི་ཀུ་ཏི་རེ་ཞིག་ཕ་ཡི། རི་འདི་ཕ་ཡི་ན་སྙིང་རྗེ་ལོས། ཕ་བའི་མི་ཡང་འོ་འདི་ཞིག་ད་རི་ང་ཚོ་ཧ་མི་འདུག་ང་རང་ཚོ་དེ་ཁྲ་ལྡན་པ་སྐྱོ་ཕྱིན་དེ་ལ་གང་ང་ཤི་འདུག་ལ་ཧ་ཧ་མེན་སི་ཊེབ་འོ་འདི་མ་རེད་བས་ཅིམ་ཅིམ་ལྷ་མོ་ལ་འདི་རེད་ད་བས་ཡང་སྒྲོལ་མ་ཡིན་ད་ཅ། སྐྱིད་པོ་རེད་ལེ། ལགས་ཉི་མ་ཡོད་སྐྱིད་པོ་བྱུང་། མཚམས་མཚམས་ཡིན་འདྲ་ཕྱིར་སྐྱིད་པོ་ད། ཚང་མ་ཕུ་གུ་ཨ་མ་འགྲོ་ར་ཉིན་བྱེད་སྐྱིད་པོ་རེད། ད་ཡོ་ག་རེ་ཞིག་ནེག་སི་ཡོ་ག་རེ་ཞིག་ནི་ཚ་འདྲི་རེད། ཨེ་ཧི་ཧི་ཧི་བའི་དུ་ཉིན་བྱེད་འགྲོ་ཞིག་སྐྱིད་པ་ཀུ་ས་ལྐོག་སར་སྤང་ལྐོག་ཡང་སྐྱིད་པ་ལ་ཡིན་ད་ཆེ་ང་ཚོ་ཚོགས་གཙོ། ཚོགས་གཙོར། བདེ་ལེགས་ཚང་མ་ལོ། དུས་གསུམ་བདེ་ལེགས། ཨ་ནི་ང་ཚོ་དེ་ལ་ད། ག་ཅག་ལས་རེད་སྐྱིད་པ། ག་ཅག་ལས་རེད་ང་ཚོ་དེ་ལ། ང་ཚོ་གི་འདི་ག་རེ་ཕོར་མེ་ཤོན་ལས་ར་ཕོར་མེ་ཤོན་ལས་རེད། ཕོར་མེ་ཤོན། དེ་ཊེ་ནིང་འདི་ཚར་ར་དང་པོ་ནས། དང་པོ་དེ་མོ་རང་གི་མིང་ལ་སན་ཏོ། སོ་ན་ཤ་ཏོ། སོ་ན། མོ་རང་ཨ་ནི་མིང་ལ་ཤོ་ན་སན་ཏོ་ལས་རེད། ཨ་ནི་མོ། ཧྥི་ལི་པི་ནིས་རེད། མོ་རང་གིས་དང་པོ་ང་ཚོ་བོད་པ་མི་ལ་དཔེ་དགའ་བོ་འདུག་ཨ། བོད་པ་མི་ལ་དཔེ་དགའ་བོ་འདུག་ཨ། མོ་རང་ཀོ་ནི་ཅི་ཝ་ལ། བཀྲ་ཤིས་བདེ་ལེགས། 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 མོ་རང་། མོ་རང་ང་ཚོ་བོད་པ་ལ་དཔེ་དགའ་བོ་འདུག་ཨ། ང་ཚོ་ལ་དང་པོ་ཁ་ལག་བཏང་སོང་དམིགས་བསལ་གྱི། མོ་ཨ་ཙི་འགྲོ་སྲིད་ཞིག་ལ་དེར། ཨ་ནི་དེ་རིང་ང་ནི་ང་ཚོའི་ཕ། མོ་ཡང་སྙིང་རྗེ་མི་གཅིག་པོ་རེད། སེམས་པ་སྐྱོ་བོ་དེ་རེད་རེད་ད། ཝ་སྐྱོ་ད་སྐྱོ་ད་སྐྱིད་པ་བཏང་ད་སྐྱིད་པ་བཏང་ང་ཚོ་མཉམ་བཏང་། ཡག་པོ་བཏང་། རེད་ཡིན་ཅི། སྐྱོ་ཆུང་ཟེར་བ། སྐྱོ་དཔེ་བྱུང་། དཔེ་བྱུང་། སྙོམས་པར་དེ་ཞལ་ལས་ཚང་མ། དེ་རིང་ཡོད་མ་ལོག་འགྲོ། དགོང་དག་ཉལ་སར་དུ་དེ་ཚོ་དེ་བ་ལ། པ་སངས་པ་སངས་ད་སྐྱིད་ད་ཆེ་ཞིང་བ་ད་ཡིན་གྱི། ང་རང་ཚོ་དེ། ད་ཆམ་པ་རྒྱག་སུ་ལོ་སྣ་ཁུང་པུ་ར་འཛིངས། བི་བི་སྙིང་རྗེ་ར་ཤོ་ཡ་ཡི་ཤི་ག་ང་ཚོ་སྤུ་གུ་ལྟ་ཡ་ཊེ་ནིང་བྱེད་ར་དེ་ནི་སྤུ་གུ་མཐོང་ར་མ་སྙིང་དགའ་ཡི་དུ་ཧོ་ཡ། ལ། ཝེ། སྐྱིད་མདོག་ཏུ་ཟེར་པ་ཚ། ད་ང་སི་ལིང་གར་ད་ཞེ་དྲག་ལས་ར་ཡི་མི་འདུག་ར། སྐྱིད་པོ་དཔེ་འདུག་སྟེ། སྐྱིད་མདོག་ཁ་འདྲ་ཡོད་འགྱུར་བ་བཏང་ཤག་ཉི་མ་ང་ཚོ་སྐབས་སུ་དེ་འདྲ་མི་འདུག་རྫུན་མ་བྱས་འགྲོ། ད་དེ་ཞུ་འགྱུར་བ་བཏང་ཤག་ཡ་ཡ། ཁྲོ་ལོ། གནས་མཆོག་ཡིན་ད་ཡིན་ད་སྐྱིད་པ། ཟེར་སོང་། བེ་ལ། ཨ་ཡ་འབྱོར། ཨ་ཡ་བཟང་བས། ཁོ་འདི་ང་རང་ཁོ་འགྲོ་སོང་། ཨ་ནི་སྙིང་རྗེ་ལ། ད་ཤོག་ཤོག་ཁྲ་ད་ཁྲ་ད་ཡ་ད་ཡ། ཨེ་འདྲ་ཡག་པོ་འདུག་པས་སྐྱིད་པོ་དཔེ་འདུག་སི་ལིང་གར་ཡོད་སྐྱིད་མདོག་སུ་ཤི། ད་མང་པོ་མང་པོ་ཅིག་ལས་ད་ལོ་ལོ་སེ་ཡིན་ཟེར། ཁུར་ད་ཤི་ན་ཚོགས་ལ། ཨའོ། ད་ཀུ་ཅི་དེ། སྐྱིད་པ་དེ་རིང་ང་ཚོ། ཁྱེད་རང་ཡི་ནོར་གི་འདུག་ག་རེ་ང་ད་འདྲ་བའི་ཁྱེད་གཉིས་ཀ་ཡོད་ཚ་བོ་རེད། མོ་དེ་ན་མོ་དང་མོ་དེ་ན་དབྱིན་ཇི་འདྲ་ཞིག་མོ་དང་མོ་དེ་ན་དབྱིན་ཇི། དེ་ད། ཇ་པ་ནིས་འདྲ་ཞིག་འདུག་མོ་ནི། ཁ་གཅིག་པུ་དེ་འོ་ཉོ་མོ་ཆེ། སྐྱིད་པ་ཁ་གཅིག་པུ་ཆེ་མོ་ཁ་གཅིག་པུ་ཆེ་ཁོ་རང་འདྲ་བར་ཁ། ཀ་ཤི་སྐྱིད་པ་ཆེ། ཨོ་ཤོ་ནམ་འདི་གི་ལ་སི་ཡར་ད་ད། ཡ།